ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐུག་པ་ཞིག་ཟེར། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ད་ར་ཤི་ཡ་གི་ཧ་ཅང་གི་འཇིགས་སུ་རུང་བའི་གི་དྲག་རྒོལ་ཆེན་པོ་ཅིག་ཡུ་ཁུ་རེན་གྱི་ཐོག་ལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་15ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན། གོང་གི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ད་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་གི་འཇིགས་སུ་རུང་བའི་གི་དྲག་རྒོལ་ཚབས་ཆེན་ཅིག་ར་ཤི་ཡ་གིས་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡོད་ཡིན་ན། ཡུ་ཁུ་རེན་གྱི་རྒྱལ་ས་ཁིབ་གཙོས་པའི་གི་ཨ་ནི་ཅིག་ས་ཁུལ་མང་པོ་ལ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ནང་ལོགས་ནས་ཨ་ནི་གཙོ་བོ་ད་རེས་གཏོར་རྒོལ་ཚབས་ཆེ་བ་གཏོང་ས་ཟེར་ན་མི་འདུག་གང་ལྟར་དེ་འདྲའི་ས་ཁུལ་གཉིས་ཡོད་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཆེས་འཇིགས་སུ་རུང་བ་ཡིན་པ་མ་ཟད་པའི་གི་ཁོ་གཉིས་བར་དུ་དམག་འཁྲུག་བྱུང་ནས་ད་ལོ་ལྔ་པ་དུ་འགྲོ་དུས་འདི་གི་ཁྲོད་ནས་དྲག་རྒོལ་ཆེས་ཚབས་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་གཅིག་དེ་ཟེར་ཡོང་དུས་ཙམ་པ་ད་གཙོ་བོ་དེ་གནམ་དམག་གི་དྲག་རྒོལ་དེའི་ནང་ལོགས་འཕུར་གྲུ་དང་འབར་མདེལ་གཉིས་ཀ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡུ་ཁུ་རེན་གྱིས་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་གིས་བརྒྱབ་རྒྱུ་དེ་འབར་མདེལ་70ཙམ་དང་འཕུར་གྲུ་600ཙམ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ནས་དེ་འདྲའི་དྲག་རྒོལ་དྲག་མོ་བྱས་ཡོང་དུས་ད་ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ཨ་ནི་ཅིག་ད་འཕུར་གྲུ་དང་འབར་མདེལ་མང་པོ་ཅིག་མར་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འབར་མདེལ་ནང་ལོགས་བརྩིས་པ་ཡིན་ན་འབར་མདེལ་50ཙམ་གཏོར་རྒྱུ་དང་འཕུར་གྲུ་ནས་བཤད་ན་འཕུར་གྲུ་582ཙམ་གཏོར་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གཏོར་ཐུབ་ཡོད་པ་ཟེར་དུས་ནུས་མེད་བཟོ་རྒྱུ་དང་འགོག་སྲུང་བྱེད་རྒྱུ། ཡིན་པ་ཡིན་ནའི་ད་དེ་ཚོ་མ་ཐུབ་ཡ་དེ་ཚོ་གིས་ནི་ས་ཐོག་ལ་དྲག་རྒོལ་བྱས་ནས་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་རེད་དེ་ཤག་ད་འདིའི་གི་ཁྲོད་ནས་ས་ཆ་གཙོ་བོ་གཉིས་འདྲ་དེ་ག་བ་རེད་ཟེར་དུས་ཙམ་པ། གཅིག་དེ་ཡིན་ན་ཨ་ནི་ཅིག་རྒྱལ་ས་ནང་ལོགས་ལ་ཡོད་པའི་ཧ་ཅང་གི་གནད་འགག་ཆེ་བའི་གི་ད་ཁོ་རང་ཚོ་གི་ལོ་རྒྱུས་རང་བཞིན་ལྡན་པའི་གི་ལོ་ངོ་སྟོང་ཕྲག་གཅིག་གི་ལོ་རྒྱུས་ཟེར་ཡོད་པ་བཤད་གི་འདུག་དེ་འདྲ་གི་ལྷ་ཁང་ཅིག་ལ། ལྷ་ཁང་ཟེར་གྱི་མི་འདུག་དགོན་པ་ཅིག་ལ། དེ་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དགོན་པ་དེ་གི་མིང་ལ་ཡོངས་གྲགས་ཀྱི་ཕ་ཆེ་སིག་ལ་ཧྥ་ར་མོ་ན་སི་ཊི་རི་ལབ་ནས་གང་ལྟར་དེ་འདྲ་ཅིག་ལབ་གི་འདུག་ད་དགོན་པ་འདི་ལ་ཨ་ནི་ཅིག་གཏོར་རྒོལ་གཏོང་རྒྱུ་འདི་འདྲ་ཡིན་ན་ད་ཁོ་གཉིས་བར་ལ་ལོ་རྒྱུས་ནང་དམག་འཁྲུག་ཁྲོད་ནས་བྱུང་མ་མྱོང་བ་གི་དམིགས་བསལ་གྱི་དྲག་རྒོལ་ཚབས་ཆེན་ཅིག་རེད་བསྡད་པ། ད་དེའི་གི་དྲག་རྒོལ་གོ་ནི་ཨ་ནི་ཅིག་དགོན་པ་དེ་འདྲ་ཡིན་ན་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་རྒྱུ། མི་བཞི་བསད་རྒྱུ་དང་མི་20གྲངས་ཅིག་རྨས་སྐྱོན་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དགོན་པ་འདི་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ལོ་རྒྱུས་དེ་འདྲ་རིང་བ་བྱས། དེ་ནས་དེ་དང་མཉམ་དུ་འདི་གི་མཚོན་རྟགས་འདྲ་དེ་ཡིན་ན་ད་སྤྱིར་བཏང་གི་དགོན་པ་ག་རེ་ཡིན་ན་དེ་ཚོ་དེ་གཙོ་བོ་དེ་མཚོན་རྟགས་འདྲ་མ་སོང་ན་ཞི་བདེ་དེ་འདྲ་ཅིག་རེད་ནི་རེད་མེད། དེ་ཡིན་ཙམ་པ་ད་རེས་ཀྱི་ཡུ་ཁུ་རེན་གྱི་འདི་གི་ཡིན་ན་གཙོ་བོ་ཁོ་རང་ཚོ་གི་ཧ་ཅང་གི་གནད་འགག་ཆེ་བའི་གི་འཛམ་གླིང་གི་རྒྱལ་སྤྱི་གི་ད་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་ནོར་སྐལ་གྱི་ཁོངས་གཏོགས་ལ་ཟེར་དགོས་རེད་པ། ཧེ་རི་ཊེ་ཇི་ལབ་ཡ་འདི་གི་ཁོངས་གཏོགས་ལ་ཡོད་པའི་གི་ད་ཅི་ཟེར་དགོས་རེད་ཅིག་ཞི་བདེ་གི་ལྟེ་གནས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པའི་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་མི་རིགས་ཀྱི་རིག་གཞུང་གི་ལྟེ་གནས་གཙོ་བོ་འདྲ་ཅིག་གལ་ཆེན་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེའི་གི་ཐོག་ལ་ཨ་ནི་དྲག་རྒོལ་འདི་འདྲ་བྱས་ནས་གཏོར་རྒོལ་ཚབས་ཆེན་འདི་འདྲ་གཏོང་བའི་དེ་རྒྱུ་མཚན་ལ་བརྟེན་ནས། ད་འདིའི་གི་ཁྲོད་ནས་དེ་ནས་ད་ལྟ་ད་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་ད་ལྟ་གི་འཛམ་གླིང་ནང་ལོགས་ནོར་སྐལ་ཟེར་ན་ཧེ་རི་ཊེ་ཇི་ལབ་ཡ་ཅིག་ཡོད་རེད་པ། ད་དེ་ཚོ་ཅི་ཟེར་དགོས་རེད་ཅིག་གཙོ་བོ་དེ་ད་བཟོ་བཀོད་དང་དེ་ནས་རིག་གཞུང་འདྲ་མི་འདྲ་མང་པོ་ཚུད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་གནའ་ཤུལ་གལ་ཆེན་ལོ་རྒྱུས་རང་བཞིན་ལྡན་པ་ཟེར་གི་རེད་པ། དེ་ཡིན་ཙམ་པ་ད་དེ་གི་ཁོངས་གཏོགས་ཚུད་ཐལ་དུས་འདིའི་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་UNESCO ལབ་ནས་དེ་འདྲ་ཅིག་ལབ་མི་འདུག་མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ཡོད་པའི་གི་ད་གཙོ་བོ་འཛམ་གླིང་གི་ནོར་སྐལ་དེ་ཚོ་ལྟ་སྐྱོང་བྱེད་མཁན་ཁོངས་གཏོགས་ལ་མིང་ཐོ་བཀོད་ཡོད་ཟེར་གི་རེད་པ། དེ་ཡིན་ཙམ་པ་དེའི་གི་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཧ་ཅང་གི་ར་ཤི་ཡ་གི་དྲག་རྒོལ་ལ་དགག་པ་ཚབས་ཆེན་བརྒྱབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་ཞིག་ཟེར་ན་ད་ཡུ་རོབ་རྒྱལ་ཁབ་ཕལ་ཆེ་བ་གི་ཡིན་ན་ད་རེས་ཀྱི་དྲག་རྒོལ་འཇིགས་སུ་རུང་བ་དེ་ལ་ཧ་ཅང་གི་སྐྱོན་བརྗོད་ཆེན་པོ་བྱས་པའི་གི་གནས་ཚུལ་འདུག་དཔེར་ན་ཆ་བཞག་ན་འཇར་མ་ནི་དང་ཧྥ་རན་སི། དེ་ཚོ་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཅི་ཟེར་དགོས་ཅིག་ཡུ་ཁུ་རེན་ཙམ་མ་ཟད་པའི་གི་འཛམ་གླིང་གི་དེ་འདྲ་གི་ནོར་སྐལ་གི་བདག་དབང་ལ་ཨ་ནི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་ཧ་ཅང་གི་ཚབས་ཆེ་བ་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་རེད་དེ། ར་ཤི་ཡ་གི་ཅི་བཤད་འདུག་ཟེར་ཙམ་པ། ར་ཤི་ཡ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་དྲག་རྒོལ་ད་ལྟ་གི་དགོན་པ་དེ་གི་ཐོག་ལ་བྱས་མིན་ཟེར་ནས་འདི་འདྲ་ཁས་ལེན་བྱས་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཡུ་ཁུ་རེན་གི་བཤད་རྒྱུར་བལྟས་པ་ཡིན་ན་ཨ་ནི་དེའི་ར་ཤི་ཡ་གི་ཐད་ཀར་དྲག་རྒོལ་བྱས་པ་གཅིག་ཡིན་པ་མ་ཟད་པའི་གི་དེ་ནང་ལ་ཡུ་ཁུ་རེན་གི་སྲིད་འཛིན་ཛེ་ལན་སི་ཀི་དེ་རིང་ཨ་ནི་ཅིག་དམིགས་བསལ་གི་གཏོར་རྒོལ་གཏོང་རྒྱུ་ལ་ས་ཁུལ་དེ་ནང་ལོགས་ལ་ཅི་ཟེར་དགོས་རེད། གཟིགས་སྐོར་ཟེར་ན་མི་འདུག་གང་ལྟར་དེ་ནང་ལ་ལྟ་བ་ འགྲོ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འཕུར་གྲུ་དང་འབར་མདེལ་དེ་འདྲ་མང་པོ་རྒྱག་ཡོང་དུས་ད་རེས་ཀྱི་ཡུ་ཁུ་རེན་གྱི་དགོན་པ་ལ་གཏོར་རྒོལ་གཏོང་མཁན་དེ་འདྲ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གིས་བཟོས་པའི་གི་འབར་མདེལ་དེ་འདྲ་མ་ཡིན་པ་བྱས་ཨ་མི་རི་ཀ་གིས་བཟོས་པའི་གི་འབར་མདེལ་Patriot Missile ལབ་ཡ་ཅིག་མི་འདུག་འོ་དེ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་མཚོན་ཆ་འདི་ཨ་མི་རི་ཀ་གིས་བཟོས་པའི་གི་མཚོན་ཆ་ཡིན་པ་བྱས་གཡུག་མཁན་དེ་ར་ཤི་ཡ་དེ་རྒྱབ་ས་དེ་ཡུ་ཁུ་རེན་ལ་བརྒྱབ་ནས་དགོན་པ་དེ་གཏོར་སྐྱོན་གཏོང་བའི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་བཤད་འདི་འདུག་དེ་ནས་དེ་དང་མཉམ་དུ་ད་རེས་ཀྱི་དྲག་རྒོལ་འདི་གི་ཁྲོད་ནས་གནས་ཚུལ་རྙིང་པ་ཆེ་བ་འདྲ་དེ་དྲག་རྒོལ་བྱེད་ས་འདི་ག་ནང་རེད་ཟེར་ཙམ་པ་ད་ཡུ་ཁུ་རེན་གྱི་ས་ཆ་ཁ་ཁིབ་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་སྒྱུ་རྩལ་གྱི་ད་འགྲེམས་སྟོན་ཁང་ཟེར་གི་རེད་བ། Art Museum ལབ་ནས་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་ཐོག་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་གི་ཐོག་ལ་དྲག་རྒོལ་བྱས་ནས་འདི་གི་ཕྱི་གི་བཀོད་པ་དང་དེ་འདྲ་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་མ་ཟད་པའི་གི་ཨ་ནི་ཅིག་མི་དེ་ནང་ལ་ཡོད་པའི་གི་དྲུག་ཙམ་རྨས་རྒྱུ་དང་ད་དེ་འདྲ་གི་དྲག་རྒོལ་བྱུང་དུས་དེ་ནང་ལ་སྲོག་སྐྱོབ་བྱེད་མཁན་Service Rescue རེད་ལབ་ནས་དེ་འདྲའི་མང་པོ་ཅིག་སླེབས་ཡོང་དུས་དེ་ནང་ལ་མུ་མཐུད་ནས་དྲག་རྒོལ་བྱས་པར་བརྟེན་ནས་ཨ་ནི་ཅིག་དེ་འདྲའི་སྲོག་སྐྱོབ་བྱེད་མཁན་གྱི་མི་ལྔ་ཙམ་ཅིག་བསད་ཡོད་ཚུལ་གྱི་དེ་ནས་ས་གནས་ས་ཐོག་གི་འགོ་གཙོ་གིས་ལབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙང་མ་ད་ད་རེས་ཀྱི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་འཕུར་གྲུ་དང་འབར་མདེལ་གྱི་དྲག་རྒོལ་བྱས་པ་དེ་ཁོ་གཉིས་བར་གྱི་དམག་འཁྲུག་ཁྲོད་ནས་ཆེས་མང་ཤོས་དང་ལྷག་པར་དུ་ད་རེས་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་འདི་འདྲ་ཅིག་ལ་ཨ་ནི་གཏོར་རྒོལ་གཏོང་རྒྱུ་དང་ཁོ་རང་ཚོ་གི་ཆི་ཟེར་དགོས་རེད་ཅིག་ད་སྒྱུ་རྩལ་གྱི་འགྲེམས་སྟོན་ཁང་དེ་འདྲ་ལ་དྲག་རྒོལ་བྱེད་ཀྱི་ཡིན་ན་ར་ཤི་ཡ་གི་ཆེས་ཐོག་མའི་གི་དྲག་རྒོལ་ངན་པ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་འདྲ་ཡིན་ན་གཙོ་བོ་ཁོ་ར་ཤི་ཡ་གི་རྒྱབ་ཀྱི་དེ་ནི་དེ་སྔོན་ཧ་ཅང་གི་གནད་འགག་ཆེ་བའི་གི་ར་ཤི་ཡ་གི་ཨ་ནི་ཅིག་འགྲེམས་སྟོན་ཁང་དེ་འདྲ་ཅིག་ལ་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ལ་ཐད་ཀར་དགྲ་ལན་གྱི་ཚུལ་དུ་ཨ་ནི་ཁོ་རང་ཚོ་གི་ད་ཚུར་ག་ནང་རྒྱག་ན་ཕར་དེ་ནང་རྒྱབ་ཀྱི་ཡིན་ཟེར་གྱི་རེད་པ། དེ་ལྟ་བུ་འདྲ་ཅིག་གི་ད་རེས་ཨ་ནི་ཅིག་ཡུ་ཁུ་རེན་གྱི་དགོན་པ་དང་དེ་ནས་འགྲེམས་སྟོན་ཁང་ལ་དྲག་རྒོལ་བྱས་ཡོད་པའི་གི་ད་དེ་འདྲ་གི་གནས་ཚུལ། ད་དེ་མ་ཡིན་པ་གི་ས་ཁུལ་མང་པོ་ལ་ཨ་ནི་ཆི་ཟེར་དགོས་རེད་ཅིག་འཕུར་གྲུ་དང་འབར་མདེལ་དེ་འདྲ་མང་པོ་རིགས་ཀྱིས་བརྒྱབ་ཡོད་པའི་གི་གནས་ཚུལ་ནང་འདུག་སྟེ། ཡིན་པ་ཡིན་ན་ད་ས་ཁུལ་འདི་གཉིས་འདྲ་ཡིན་ན་གཙོ་བོ་གཏོར་རྒོལ་ཆེ་ཤོས་གཏོང་རྒྱུ་དང་མི་ཤི་རྨས་མང་ཤོས་ཀྱི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ཤག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ཨ་ནི་འདི་ད་རེས་དྲག་རྒོལ་འདི་རིགས་བྱེད་རྒྱུ་ལས་སླ་པོ་བཞག་རྒྱུ་མེད་པ་འདི་ལ་དགྲ་ལན་ལེན་རྒྱུ་ཡིན་པའི་གི་དེ་འདྲ་གི་ཕར་ཉེན་བརྡ་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་མ་ཟད། ཁོ་གི་སྐྱོན་བརྗོད་ཅིག་ག་རེ་བྱེད་ཀྱི་འདུག་ཟེར་ཙམ་པ། ད་དེ་རིང་ཡིན་ན་འཛམ་གླིང་གི་ད་G7ལབ་ཡ་དེ་ཚོ་ཧྥ་རན་སི་ནང་ཚོགས་འདུ་ཚོགས་འོང་དུས་དེའི་མ་ཚོགས་པའི་གོང་ལ་ཁོ་ར་ཤི་ཡ་ལ་ཨ་ནི་ཅིག་དམིགས་བསལ་གྱི་ད་ཡི་གེ་བཏང་ཡོད་ན་རེད། ག་རེ་བྱས་ཡོད་ན་ད་གང་ལྟར་དེ་འདྲ་གི་ཐོག་ནས་འབྲེལ་བ་བྱས་ནས་ཨ་ནི་པུ་ཏིན་དང་ཁོ་གཉིས་མཐུན་ལམ་ལ་ཐུག་རྒྱུ། ཁོ་རང་ཚོ་གི་ད་ཆི་ཟེར་དགོས་རེད་གྲོས་འཆར་བཏོན་ཟེར་ན་མི་འདུག་ཤར་དུ་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ཡིན་པ་ཡིན་ན་ར་ཤི་ཡ་གི་དེ་ལ་ངོས་ལེན་མ་བྱས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་མེད་པ། ད་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་སྐད་ཆ་བཤད་ཡག་གི་འདོད་པ་མེད་ཚུལ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ཕི་ནང་ནས་ཧྥ་རན་སི་ནང་བྱེད་དགོས་རྒྱུ་མཚན་དེ་ད་ཁྲོམ་ཕུ་ཡོད་ལེ་རེད། དེ་ནི་དེ་བིན་གི་ཡུ་རོབ་གི་ད་ཆི་ཟེར་དགོས་རེད་འགོ་གཙོ་ཚང་མ་ར་ཅིག་ཕི་ནང་ཡོད་དེ་དུས་དེ་ཕི་ནང་ལ་ད་ཅིག་པུ་ཏིན་ཐུག་ཐུབ་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་དེ་ནི་ཁོ་རང་གི་བསམ་ཚུལ་བཤད་པ་ཡིན་ན་ཨ་ནི་དཀའ་ངལ་དེ་ཆེན་པོ་ཅིག་སེལ་ཐུབ་རྒྱུ་ལ་ནུས་པ་ཡོད་ཚུལ་དེ་འདྲ་གི་ཐོག་ནས་ཨ་ནི་པུ་ཏིན་ཐུག་རྒྱུ་བྱས་ཡིན་ཏེ་ཁོ་རང་ཚོ་གི་སྐད་ཆ་བཤད་རྒྱུ་གི་འདོད་པ་མེད་པའི་ཐོག་ནས་དེ་འདྲ་ཁས་ལེན་བྱས་མེད་པའི་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། འདི་འདྲ་ཡིན་ན་ད་ཡུ་ཁུ་རེན་སྲིད་གཞུང་གི་ཐེངས་མ་གཉིས་པར་ཐད་ཀར་ར་ཤི་ཡ་ལ་གྲོས་མོལ་དང་འབྲེལ་བའི་གི་གྲོས་འཆར་བཏོན་པའི་ཁས་ལེན་མ་བྱས་པ་གི་དེ་འདྲ་གི་གནད་དོན་ཆགས་ནས་ད་ལྟ་ཁོ་གཉིས་བར་དུ་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པ་མ་ཟད་ཡུ་ཁུ་རེན་གྱི་དགྲ་ལན་ཆེན་པོ་ལེན་གྱི་ཡིན་ཟེར་ཡ་དེ་ཡིན་ཧ་ཅང་གི་གནད་དོན་རང་བཞིན་ཅན་གྱི་ཆགས་པའི་གི་གལ་ཆེན་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲ་ཡི་གི་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་སྐྱོང་གི་ཐོག་ནས་གསལ་པོ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཆེ།